ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་རེད། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་ནང་ལ་ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་གི་དམངས་གཙོའི་ཚོགས་པའི་འཐུས་མི་ལྕམ་ཌའི་ཨན་ཧྥན་སི་ཊན་དམ་པ་མཆོག་སྐུ་ཚེ་མ་ཟིན་པའི་ཡིད་སྐྱོ་བའི་གནས་ཚུལ་ཐོན་པ་དང་། དམ་པ་ཁོང་གིས་བོད་དོན་སྐོར་ལ་ལོ་མང་རིང་ལ་རྒྱབ་སྐྱོར་དང་མཐུན་འགྱུར་ཤུགས་ཆེ་གནང་གི་བཞིན་པའི་སྐོར་ལ་ཕྱིར་དྲན་དང་བཅས་ནས་བརྗོད་གཞི་གཉིས་གོ་སྒྲིག་ཞུས་ཡོད། དེ་རིང་གི་བརྗོད་གཞི་ཐོག་མ་དེ་ཨ་མི་རི་ཀ་གཞུང་སྒོ་བརྒྱབ་རྒྱུ་གི་གནས་སྟངས་དེ་ད་ཆ་འཕྲལ་སེལ་རིང་ལ་སྔོན་འགོག་བྱེད་ཐུབ་ཡོད་ཀྱང་། ཁ་སང་གྲོས་ཚོགས་འོག་མའི་ཚོགས་གཙོ་ཁེ་ཝིན་མ་ཁ་སི་ལགས་ལས་གནས་ནས་གནས་དབྱུང་བཏང་ཡོད་པ་དང་། གྲོས་ཚོགས་ནང་གི་སྔོན་རྩིས་དང་འབྲེལ་བའི་དཀའ་རྙོག་དེ་ད་དུང་མུ་མཐུད་ནས་གནས་ཡོད་སྟབས། གྲོས་ཚོགས་ཚོགས་གཙོ་གནས་དབྱུང་གཏང་དགོས་པའི་རྒྱུ་མཚན་དང་། ཨ་མི་རི་ཀའི་གཞུང་སྒོ་བརྒྱབ་སྲིད་པའི་ཉེན་ཁ་དང་དེའི་ཤུགས་རྐྱེན་སོགས་ཀྱི་སྐོར་ནས་བགྲོ་གླེང་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། ཐོག་མར་སྐུ་ངོ་དེ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་འདས་པའི་བདུན་ཕྲག་གཅིག་གཉིས་ཀྱི་ནང་ལོགས་ལ་ད་ཨ་རིའི་གཞུང་སྒོ་བརྒྱབ་སྲིད་པའི་ཉེན་ཁ་ཡོད་རེད་ཟེར་དེ་འདྲ་ཚོད་དཔག་སྣ་ཚོགས་བྱས་ཡོད་རེད། དེ་ག་ནང་བཞིན་ད་གྲོས་ཚོགས་ནང་ལོགས་ལ་ཅིག་གཞུང་གི་དངུལ་རྩིས་འགྲོ་གྲོན་བཏང་ཕྱོགས་ཐད་ནས་རྩོད་རྙོག་མང་པོ་ཅིག་བྱུང་གི་ཡོད་རེད། དེ་མ་ཚད་པ་ད་ཁ་སང་ད་ཕྱི་དྲོ་ལ་ཨ་མི་རི་ཀ་གྲོས་ཚོགས་འོག་མ་གི་ཚོགས་གཙོ་སྐུ་ཞབས་ཁེ་ཝིན་མ་ཁ་སི་ལགས་ད་ལས་གནས་ནས་གནས་དབྱུང་བཏང་ཡས་དེ་འདྲ་གནས་ཚུལ་བྱུང་འདུག་བ། ཐོག་མ་དེ་ལ་སྐུ་ངོ་ལགས་ནས་ད་གྲོས་ཚོགས་ཀྱི་ཚོགས་གཙོ་དེ་གནས་དབྱུང་བཏང་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལ་ཐུག་ན་དེ་འགྲེལ་བཤད་བྱོས་གནང་དང་། ད་ད་རེས་གྲོས་ཚོགས་འོག་མའི་ཚོགས་གཙོ་གནས་དབྱུང་བཏང་ཡ་དེ་སྤྱི་མཐུན་ཚོགས་པ་ཁོ་རང་ཚོའི་ནང་ཁུལ་གྱི་ཨ་ནི་ཚོགས་མི་བརྒྱད་ཙམ་ཅིག་གིས་ད་ལས་གཞི་དེ་འགོ་ཚུགས་བྱས་ཨ་ནི་གནས་དབྱུང་བཏང་དགོས་ཡོད་ཟེར་བྱས་གྲོས་ཆོད་ཅིག་ཡར་བཏོན་འདུག་བ། ཨ་ནི་དེ་ཁོ་རང་ཚོའི་གཙོ་བོ་འགོ་ཁྲིད་ལས་འགན་འོས་དེ་གཡུག་ཨ་ནི་དམངས་གཙོ་ཚོགས་པས་དེ་མོས་མཐུན་བྱས་བྱས་ད་གང་ལྟར་གྲོས་ཚོགས་ཚོགས་མི་ཕྱེད་ཀ་ལྷག་གིས་ཨ་ནི་གནས་དབྱུང་བཏང་ཡ་དེ་ལ་མོས་མཐུན་གྲོས་ཆོད་ཅིག་འདུག་ཨ་ནི་རང་བཞིན་གྱི་ཚོགས་གཙོ་དེ་ད་གནས་དབྱུང་ཕྱིན་པ་རེད། ཁོས་འདི་ད་རྐྱེན་ཟེར་ནས་མི་འདུག་མང་པོ་ད་འགྲེལ་བཤད་རིང་པོ་ཡོད་རེད། གཙོ་བོ་སྤྱི་མཐུན་ཚོགས་པའི་ནང་མི་བརྒྱད་ཅིག་གིས་ད་ག་དུས་ཡིན་ནའི་ཕྱོགས་སུ་ལྷུང་བ་ཟེར་བ་རེད། མཐའ་ལ་ལྷུང་བའི་ལྟ་བ་ཟིན་བྱས་ལས་ཀ་བྱེད་ཀྱི་ཡོད་རེད། ཐོག་མ་ནས་ཁོ་རང་ཚོའི་ལྟ་བ་དེ་འདྲ་རེད། ཨ་ནི་ད་ལྟ་ཚོགས་གཙོ་གྲོས་ཚོགས་ཚོགས་གཙོ་ཁོ་རང་གིས་ཐོག་མ་མི་དེ་ཚོ་ད་བདག་པོ་བརྒྱབ་པ་ཟེར་ནས་མི་འདུག་རྒྱབ་སྐྱོར་ཞེ་དྲག་བྱས་པ་རེད། བྱས་པས་མ་ཚད་ཨ་ནི་ད་རེས་ཀྱི་གྲོས་ཚོགས་ཚོགས་པ་དེའི་ནང་ལ་ལས་གཞི་འགྲོ་སྟངས་གསར་པ་ཅིག་ལ་ཨ་ནི་ཚོགས་མི་གཅིག་གིས་ཨ་ནི་ཚོགས་གཙོ་ལ་སྐྱོན་བརྗོད་བྱེད་ཡག་གི་གྲོས་གཞི་བཏོན་པ་ཡིན་ན་བཏོན་ན་འགྲིག་གི་རེད་ཟེར་བྱས་ཁོ་རང་གིས་མོས་མཐུན་བྱས་པ་རེད། ཁོས་འདི་འདྲ་ཡིན་ཙང་ད་འདི་རྩ་བའི་ཆབ་སྲིད་ཀྱི་གནད་དོན་ཅིག་རེད་དེ། ད་ལས་རྒྱུ་འབྲས་བཟོ་ཅིག་རེད་པ། སྔོན་ལ་མི་ཁྱད་མཚར་དང་ཕྱོགས་སུ་ལྷུང་བའི་མི་དེ་ཚོ་བདག་པོ་བརྒྱབ། ཨ་ནི་ཁོ་ཚོས་ཅིག་དམངས་གཙོ་ཚོགས་པ་ཡིན་ནའི་རེད། སྲིད་འཛིན་ལ་སྐྱོན་བརྗོད་བྱེད་དུས་དེ་ཚོ་ཚང་མ་རྒྱབ་སྐྱོར་ར་ཆ་ཚང་བྱས་བེད་སྤྱོད་ར་ཆ་ཚང་བཏང་དུས་ཨ་ནི་མཐའ་མ་ར་དེ་ད་ཁོ་རང་ལ་སྐྱོན་བྱས་བྱས་ཁོ་རང་ད་ཨ་མི་རི་ཀའི་རྒྱལ་རབས་ནང་ལ་ཧ་ལམ་མ་བྱུང་བའི་ད་ཚོགས་གཙོ་གནས་དབྱུང་བཏང་ཡག་དེ་བྱུང་བ་རེད་ལགས། ལགས་སེ། ད་ཨ་རིའི་གཞུང་སྒོ་རྒྱག་ཡ་ཟེར་ཡ་དེ་ད་ལོ་རྒྱུས་སྒང་ལ་མང་པོ་བྱུང་མྱོང་འདུག་བ། ད་འདས་པའི་ལོ་40ནང་ལོགས་ལ་ཧ་ལམ་ལོ་གཉིས་རེ་ལ་ཐེངས་མ་རེ་བྱུང་ཡ་དེ་འདྲ་གི་གནས་ཚུལ་འདུག་ད་ད་རིང་གི་སྒོ་རྒྱག་དགོས་ཡ་གི་ཉེན་ཁ་དང་ཡང་ན་གྲོས་ཚོགས་ནང་ལ་ད་ལྟ་གི་དཀའ་རྙོག་དེ་གི་རྩོད་གཞི་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ན། ད་རྩོད་གཞི་གཙོ་བོ་དེ་ལོ་ལྟར་རེ་ཨ་རི་གཞུང་གི་འགྲོ་སོང་བཏང་ཡག་གི་ད་ལས་ཁུངས་ཁག་རེད། ད་དམག་དོན་རེད། ཕྱི་སྲིད་རེད། ནང་སྲིད་ཚང་མའི་ཐོག་ལ་དངུལ་རྩིས་ཤིག་སྟོན་གྱི་ཡོད་རེད་པ། དངུལ་རྩིས་དེ་གྲོས་ཚོགས་གོང་འོག་གཉིས་ཆ་ནས་མོས་མཐུན་བྱུང་པའི་སྐབས་དེ་ཨ་ནི་དངུལ་རྩིས་དེ་གཏན་འབེབས་བྱས་རྗེས་ཨ་ནི་གཞུང་གི་ལས་ཀ་འགོ་ཚུགས་ཡོད་རེད་པ། ད་ཡང་སེ་དངུལ་རྩིས་དེ་གཏན་འབེབས་བྱས་པའི་སྐབས་དེ་གྲོས་ཚོགས་གོང་འོག་གཉིས་མཐུན་མ་མཐུན་ཡོང་གི་ཡོད་རེད། འདི་འདྲའི་སྐབས་ལ་དགག་བྱ་བྱས་བྱས་གྲོས་ཆོད་བཞག་མ་ཐུབ་པ་ཅིག་རེད། ད་ད་རེས་ཀྱི་གནད་དོན་དེ་ག་རེ་ཡོད་རེད་ཟེར་ན་གྲོས་ཚོགས་གོང་མའི་ནང་ལ་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཆ་མོས་མཐུན་བྱས་བྱས་ད་དངུལ་རྩིས་མང་ཆེ་གཏན་འབེབས་བྱེད་ཀྱི་ཡོད་པ་འདྲ། ད་གྲོས་ཚོགས་འོག་མའི་ནང་ལ་ད་ད་ཅི་ཞུས་པ་ནང་བཞིན་རེད། ཕྱོགས་སུ་ལྷུང་བའི་མི་ཉུང་ཤས་ཅིག་གིས་ཡིན་གཅིག་མིན་གཅིག་དངུལ་རྩིས་འདི་ནང་ནས་གཅོག་ཆ་མང་པོ་དགོས་ཡོད། ད་ཁོ་རང་ཚོས་ག་དུས་ནས་ལྟ་བ་དེ་ག་རེད་ཟེར་ན། ཨ་རི་གཞུང་གིས་དངུལ་དཔེ་ཚད་མེད་བྱས་ཆོག་འགྲོ་སོང་བཏང་ན་འགྲིག་གི་མི་འདུག་ཨ་ནི་འགྲོ་སོང་མང་པོ་གཞུང་གིས་ག་རེ་ཟེར་རེད། ཨ་མི་རི་ཀ་ལ་ཛ་དྲག་པོའི་གནས་ཚུལ་མ་རེད་ཟེར་བྱས་ཁོང་ཚོས་གཅོག་ཆ་མང་པོ་བྱེད་དགོས་རེད། ད་ཡིན་ནའི་གཅོག་ཆ་བྱས་པའི་ནང་ལ་དངོས་གནས་བྱས་ན་གནས་ཚུལ་མང་པོ་སྤྱི་ཚོགས་དང་འབྲེལ་བ་ཡོད་པའི་ཅིག་ས་ཁུལ་ཁ་ཤས་ལ་མི་སྐྱོ་པོའི་ཁང་པའི་སྐོར་རོགས་རམ་བྱེད་ཡ་ལ་སོགས་པ། དེ་མེད་ན་སྐྱོབ་གསོ་ལ་སོགས་པ། དེ་མེད་ན་སྤུ་གུ་ཚོའི་ཤེས་རིག་དང་དེ་འདྲའི་ཐོག་མཐུན་རྐྱེན་དེ་འདྲའི་བཟོ་ཅིག་རེད། ཁོས་དེ་ དམངས་གཙོ་ཚོགས་པས་མོས་མཐུན་བྱེད་དགོས་པ་མ་རེད། ད་ཡིན་ནའི་ད་རེས་དེ་དགག་བྱ་བྱེད་མཁན་གཙོ་བོ་སྤྱི་མཐུན་ཚོགས་པ་ཁོ་རང་ཚོའི་ནང་ཁུལ་བྱས་བཀག་གི་ཡིན་ཟེར་བ་རེད། ཡིན་ནའི་སྐབས་མཚམས་དེ་ཚོགས་གཙོས་སྤྱི་མཐུན་ཚོགས་པ་མཉམ་པོ་གྲོས་ཆོད་བཞག་བྱས་ད་འདི་དཀའ་ངལ་ཆ་ཚང་སངས་ཐུབ་ཡོད་མ་རེད་དེ། ད་གཞུང་སྒོ་ལམ་སང་བརྒྱབ་ན་འགྲིག་གི་མི་འདུག་ཉི་མ་45འི་རིང་ལ་ཨ་ནི་གཞུང་གི་འགྲོ་སོང་སྔ་རྒྱུན་ལྷག་འཕྲོས་དེ་བཏང་གི་ཡིན་ཟེར་བྱས་འདུག་སེ་བྱས་པ་རེད་པ། ཁོས་ད་ད་རེས་འདིའི་རྐྱེན་གྱིས་གཞུང་སྒོ་བརྒྱབ་མི་དགོས་ཟེར་བྱས། ཡིན་ནའི་ཉི་མ་45འི་རྗེས་ལ་གནས་ཚུལ་དེ་བསྐྱར་དུ་གླེང་སློང་ཡོང་གི་རེད། ད་འདིའི་བར་དེ་ཨ་ནི་སྤྱི་མཐུན་ཚོགས་པ་ནང་ཁུལ་ལ་མ་མཐུན་ཙང་ཚོགས་གཙོ་ད་བུད་པ་རེད་པ། ད་ཡང་ཚོགས་གཙོ་གསར་པས་ད་གནས་ཚུལ་ཡང་གསར་པ་མང་པོ་ཅིག་སང་ཉིན་གནངས་ཉིན་ཡང་གཏན་འབེབས་བྱེད་དགོས་ཀྱི་རེད། ལགས་སེ། ད་སྐུ་ངོ་གིས་མཁྱེན་གྱི་རེད། ད་འདས་པའི་ལོ་ཁ་ཤས་ནང་ལོགས་ལ་ད་ཨ་རི་གཙོས་བྱས་པའི་ད་སྲིད་དོན་ཚོགས་པ་ནང་ཁུལ་ལ་ད་འཐེན་འཁྱེར་ད་ཕྱོགས་རིས་དེ་འདྲ་ཅིག་ལངས་ཕྱོགས་དེ་མཁྲེགས་རུ་མཁྲེགས་རུ་འགྲོ་ཡ་གི་དེ་འདྲ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་མི་མང་པོ་ཞིག་གིས་ད་དམངས་གཙོའི་ལམ་ལུགས་དེ་ད་འཐེན་འཁྱེར་དང་དེ་འདྲ་ཕྱོགས་ཁག་ཕྱོགས་རིས་བྱེད་ཡ་དེ་དམངས་གཙོའི་ལམ་ལུགས་ཁོ་རང་ལམ་ལུགས་རང་གི་སྐྱོན་ཆ་ཅིག་ལ་ཁ་ཤས་ཀྱིས་མཐོང་གི་ཡོད་ས་རེད། ཡང་ཁ་ཤས་ཀྱིས་བརྩིས་ན་ད་དེ་དམངས་གཙོའི་ལམ་ལུགས་དེ་ཁོ་རང་ད་ལག་ལེན་བསྟར་ཡ་གི་བརྒྱུད་རིམ་ནང་ལོགས་ལ་ཁོ་རང་ནོར་འཁྲུལ་ཤོར་ཡ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ས་རེད། སྐུ་ངོ་དེ་ཐད་དགོངས་ཚུལ་ག་རེ་ཡིན་ན། ལགས་རེད། ད་ལྟ་ཁ་ཅིག་གིས་ད་དམངས་གཙོའི་ལམ་སྲོལ་རང་སྐྱོན་རེད་ཟེར་མཁན་ཡོད་རེད། འདི་ནང་ནས་རྒྱ་ནག་དང་ཨུ་རུ་སུ་ཞིག་ད་ག་འདི་ཟེར་གྱི་ཡོད་རེད་པ། ཡིན་ནའི་ཨ་མི་རི་ཀའི་ནང་ལ་འདི་དམངས་གཙོའི་ལམ་སྲོལ་འདི་ད་སྔ་མ་ནས་འདི་འགྲོ་བཞིན་པ་རེད། ཨ་ནི་མ་མཐུན་པ་ཡོང་གི་ཡོད་རེད། ཆབ་སྲིད་ཚོགས་པ་གཉིས་མ་མཐུན་པ་ཡོང་གི་ཡོད་རེད། གྲོས་ཚོགས་གོང་འོག་གཉིས་མ་མཐུན་པ་ཡོང་གི་ཡོད་རེད་དེ། ཡིན་ནའི་མང་ཆེ་སྔ་ཕྱི་ཞིག་མ་གཞི་ཨ་ནི་མོས་མཐུན་བྱས་བྱས་འགྲོ་དགོས་རེད། ད་གྲོས་ཚོགས་གོང་མ་ཡིན་ནའི་འོག་མ་ཡིན་ནའི་ཤོག་ཁག་གཅིག་བརྒྱ་ཆ་60་བར་ག་རེ་ཟེར་རེད། གྲངས་འབོར་ཆེ་ཡོད་ན་ཨ་ནི་ཧ་ལམ་འདོད་པ་གང་ཡོད་འགྲོ་ཡ་ཡོད་རེད་པ། ཡིན་ནའི་གྲོས་ཚོགས་གཉིས་ཆར་ནང་ལ་ག་དུས་ཡིན་ནའི་ཆ་སྙོམས་པོ་ཡོད་རེད། ད་གྲངས་ཀ་ཉུང་ཤས་ཤིག་མ་གཞི་སྙོམས་པོ་ཡོད་རེད། འདི་ཡིན་ཙང་སྔར་ནས་ཨ་ནི་ཐོག་མར་སྔོན་རྩིས་འཆར་གཞི་བཏོན་དུས་བསམ་ཚུལ་འདྲ་མི་འདྲ་ཡོང་གི་རེད། འགལ་ཟླ་རབ་ཆེན་པོ། ཡིན་ནའི་རིམ་པས་རིམ་པས་ཁོང་ཚོས་མར་ཚོགས་ཆུང་ནས་ཨ་ནི་ཆེ་ས་ལ་བསྐྱལ། ཨ་ནི་གྲོས་བསྡུར་བྱས། ཨ་ནི་རྩོད་གཞི་བྱས་པའི་རྗེས་ལ་ཨ་ནི་གང་འཚམ་གྲོས་ཚོགས་གོང་མའི་ནང་ལ་ཆ་ཚང་མཐུན་པ་ཅིག་བཟོས། ཨ་ནི་གྲོས་ཚོགས་འོག་མའི་ནང་ལ་རིམ་པ་རིམ་པ་བྱས་བྱས་མཐུན་པ་བཟོས། ཨ་ནི་མཐའ་མ་གྲོས་ཚོགས་གོང་འོག་གཉིས་ཆར་མཐུན་པ་བཟོས་བྱས་འདུག་བྱས་བྱས་འགྲོ་གི་རེད། ཁོས་འདིའི་གནས་ཚུལ་འདི་ད་ཨ་མི་རི་ཀའི་ནང་ལ་ལོ་30་སྔོན་ནས་ཕྱོགས་ལྷུང་གི་ལྟ་བ་དེ་ཏོག་ཙམ་ཆེ་རུ་ཕྱིན་པ་རེད་ཟེར་བ་རེད། ཕྱོགས་ལྷུང་ལྟ་བ། ཁོས་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་མ་མཐུན་པའི་འགལ་ཟླ་དེ་ཏོག་ཙམ་ཆེ་རུ་འགྲོ་གི་ཡོད་པ། དེའི་ནང་ནས་སྤྱིར་བཏང་ཆབ་སྲིད་པའི་ཀུན་སྤྱོད་ཟེར་བ་རེད། དེ་སྐྱོ་རུ་ཕྱིན་ཤག་ཟེར་ཚང་མས་ཟེར་གྱི་ཡོད་རེད། ཁོས་ལམ་སང་ཚོགས་པ་གཞན་པའི་མི་དེ་དགྲ་ནང་བཞིན་བརྩི་ཡ། ཨ་ནི་ཚིག་རྩུབ་པོ་བེད་སྤྱོད་བཏང་དེ། དེང་དུས་ཀྱི་ད་འགྱུར་བ་བཟོ་ཅིག་རེད། ད་ལོ་30་ནང་རིམ་པས་རིམ་པས་སྐྱོ་རུ་ཕྱིན། ཨ་ནི་འདུག་སེ་རེད། ཡིན་ནའི་ད་ད་རེས་ཀྱི་གནས་ཚུལ་འགྲོ་སྟངས་དང་འདི་ག་རེ་བསྟན་པ་རེད་ཟེར་ན། ཕྱོགས་སུ་ལྷུང་པའི་སྐད་ཆ་བཤད་མཁན་དང་རྙོག་དྲ་བཟོ་མཁན་ད་གྲོས་ཚོགས་ཆེ་ཆུང་ག་འདྲས་ཅིག་ནས་ཡོད་རེད། འཛམ་བུ་གླིང་ནང་ལ་ཡོད་རེད། ཡིན་ནའི་མང་ང་འདི་ད་སྒྲིག་ལམ་དང་ཨ་ནི་སྤྱི་པའི་བསམ་བློ་དེ་ཟིན་ཐུབ་ན་དེ་ཚོ་རིམ་པས་རིམ་པས་དཀའ་ངལ་སངས་ཐུབ་ཡ་དེ་གསལ་པོ་རེད། ཨ་ནི་ཉུང་ཤས་ཀྱིས་མང་ངས་འདོད་པ་ལ་རྩ་བ་ཉིད་ནས་རྩིས་མེད་བྱས་བྱས་དེ་ད་དམངས་གཙོའི་ལྟ་བ་མ་མཐུན་པ་རེད། ཨ་ནི་དོན་དམ་ལ་ཁྲིམས་མེད་ལུགས་མེད་རེད་པ། དངོས་གནས་བྱས་ན་ད་ཁྲིམས་གཅིག་ལ་དཀར་ས་ཡོད་ནའི་མེད་ནའི་ཁྲིམས་མེད་ལུགས་མེད་བྱེད་དགོས་རེད་ད། ལགས་སེ། ད་སྤྱིར་བཏང་ད་རྒྱལ་ཁབ་གཅིག་གི་ཁེ་ཕན་དང་ད་ཆབ་སྲིད་ཚོགས་པ་ཁོ་རང་ཚོའི་ད་ཕྱོགས་ཁག་གཅིག་གི་ཁེ་ཕན་དང་འདོད་དོན་དེ་གཉིས་སྐབས་རེ་ད་གཞི་གཅིག་ལ་བབས་མ་ཐུབ་ཁ། དེ་ནི་ཁོ་རང་གཉིས་ད་ཅིག་ད་གྲོས་ཚོགས་འཐུས་མི་ན་དེ་ཚོའི་ནང་ལོགས་ལ་ཕན་ཚུན་གཅིག་གཅིག་ལ་ད་གུ་ཡངས་བྱེད་ཡ་དང་བསམ་ཤེས་བྱེད་ཡ་དེ་གལ་ཆེ་ལུགས་བརྩི་གི་ཡོད་ན། དེ་ནི་ང་རང་ཚོ་མི་མང་ཚོ་གིས་ཅིག་གྲོས་ཚོགས་དེ་ནང་ལོགས་ལ་རྩོད་རྙོག་དེ་ཚོ་བལྟས་དུས་ལྟ་སྟངས་དེ་ག་འདྲ་ཅིག་བལྟ་དགོས་ཀྱི་རེད། ད་འདིའི་ཐོག་ལ་ད་གཞུང་གི་འགྲོ་སྟངས་རེད། གྲོས་ཚོགས་ནང་གི་གནས་ཚུལ་ཡར་འགྲོ་ཡ་སྡུག་འགྲོ་ཡ། ཨ་ནི་སྤྱི་བཏང་རྒྱལ་ཁབ་ཀྱི་ནང་ལ་འཛིན་སྐྱོང་ཡར་རྒྱས་འགྲོ་ཡ། དམངས་གཙོ་ཡར་རྒྱས་འགྲོ་ཡ་ལ་ག་རེ་ཟེར་དགོས་རེད་ཟེར་ན། ད་གལ་ཆེ་ཤོས་གཅིག་མི་མང་གིས་སྤྱི་པའི་ལས་ཀའི་ཐོག་དོ་སྣང་བྱེད་དགོས་རེད་ཟེར་བ་རེད། དཔེར་ན་ཨ་མི་རི་ཀའི་ནང་ལ་འོས་བསྡུ་བྱེད་པའི་སྐབས་ལ། སྲིད་འཛིན་འོས་བསྡུ་དང་མངའ་སྡེ་འོས་བསྡུ་བྱེད་དུས་བརྒྱ་ཆ་50་60་ལོངས་ལ་མ་ལོངས་བྱེད་པ་རེད། དངོས་གནས་བྱས་ན་འཛམ་བུ་གླིང་ནང་ལ་ཏོག་ཙམ་སྐྱོ་བ་དྲན་བྱེད་པ་རེད། ད་ཨ་མི་རི་ཀ་མང་ཆེ་སྤྱི་བཏང་གནས་སྟངས་ཡག་པོ་བྱས། དཔལ་འབྱོར་ཡག་པོ་ཆགས། འདི་ཡིན་ཙང་ཆབ་སྲིད་ལ་དོ་སྣང་བྱེད་མཁན་ཏོག་ཙམ་ཉུང་ཉུང་ཡིན་པ་འདྲ། དཔེར་ན་ རྒྱ་གར་དུ་བ་ཡིན་ན་མཚམས་མཚམས་འོས་བསྡུ་མངའ་སྡེ་ཁ་ཤས་ནང་བརྒྱ་ཆ་80་90་ཙམ་ག་གི་འོས་ཡོད་དགོས་རེད། ཁོས་ཨ་མི་རི་ཀའི་ནང་ལ་དེ་ཆབ་སྲིད་ལ་དོ་སྣང་དེ་ཉུང་དྲགས་ཤག་སྤྱི་པའི་ལས་དོན་ཐོག་ལ་ད་ཡར་རྒྱས་གཏང་དགོས་ཀྱི་ཡོད་ན། སྤྱི་པའི་ཆབ་སྲིད་ཀྱི་ལས་དོན་དོ་སྣང་བྱེད་དགོས་འདུག་ལྷག་པར་དུ་འོས་བསྡུ་བྱེད་པའི་སྐབས་ལ་ད་འོས་མི་སོ་སོའི་ས་གནས་ཀྱི་འོས་མི་བདམས་དུས་ད་མི་ཡག་ག་ཅིག་བདམས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་བ་རེད། ད་ཚོགས་པ་ད་གཉིས་ཡོད་འགྲོ། ཚོགས་པ་གཉིས་ཡོད་པའི་ནང་ནས་ད་མི་སྐད་ཤུགས་ཆེ་དང་འུར་སྒྲ་ཆེ་དེ་མ་བདམས་པ་བྱས། དོན་དམ་ལ་མི་དེ་རྒྱབ་ལྗོངས་ག་རེ་རེད་འདུག་སྤྱི་པའི་ལས་ཀ་བྱེད་མྱོང་འདུག་མི་འདུག་ཨ་ནི་ལས་ཀ་དྲང་པོ་ཅིག་བྱས་ཐུབ་མི་འདུག་དེ་ཚོ་ལ་དོ་སྣང་བྱེད་དགོས་ཟེར་དེ། ཁོས་དེ་ལས་འགན་དེ་མཐའ་མ་བབས་ས་དེ་ད་མི་མང་སྒང་ལ་སླེབས་ཀྱི་ཡོད་རེད་ད། ནའོ། ལགས་སེ། ད་ཨ་རིའི་ད་སྲིད་འཛིན་འོས་བསྡུ་ཆེན་མོ་འདི་ད་ཟླ་བ་གཉིས་གསུམ་གྱི་རྗེས་ལ་སླེབས་འགྲོ་འདུག་དེ་ཡིན་དུས་ད་ད་ལྟ་གྲོས་ཚོགས་ནང་གི་དཀའ་རྙོག་དང་ད་གཞུང་སྒོ་རྒྱག་སྲིད་པའི་ཉེན་ཁ་དེ་ཚོ་ད་ལྟ་ད་དུང་མུ་མཐུད་ནས་གནས་ཡོད་རེད། དེ་གིས་ཅིག་སྲིད་འཛིན་འོས་བསྡུ་ཆེན་མོ་ལ་ཤུགས་རྐྱེན་ག་འདྲ་འདྲ་ཅིག་ཐེབས་ཀྱི་ན། ད་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད་ཟེར་ན། ད་རེས་ཀྱི་གནས་ཚུལ་འདི་གས་ཀྱི་སྤྱི་མཐུན་ཚོགས་པའི་སྒྲིག་འཛུགས་འདི་ད་བརྟན་པོ་ཞེ་དྲག་མེད་པ་གསལ་པོ་བསྟན་པ་རེད། གཅིག་ནས་བརྟན་པོ་མེད་པ་བྱས། གཉིས་ནས་སྤྱི་མཐུན་ཚོགས་པའི་ནང་ལ་མི་ཉུང་ཤས་ཅིག་གིས་དཔེ་ཕྱོགས་སུ་ལྷུང་པའི་དཔེ་གཏམ་བཤད་དང་ལས་ཀ་བྱེད་ཕྱོགས་འདི་སྤྱི་པ་ལ་ཕན་གྱི་མེད་པ་དེ་ཕལ་ཆེར་ངོ་སྤྲོད་ཤུགས་ཆེན་པོ་བྱུང་བ་རེད། དེ་འདྲ་ཡིན་ཙང་སྤྱི་མཐུན་ཚོགས་པ་ལ་དུས་སང་གི་འོས་བསྡུའི་སྐབས་དེ་སྐྱོན་ཆེན་པོ་བྱེད་ཀྱི་རེད་ཟེར་མཁན་བཤད་མཁན་མང་པོ་ཡོད་རེད། ད་ཡིན་ནའི་ཆབ་སྲིད་འགྲོ་སྟངས་དེ་ཉིན་རེ་ནས་ཉིན་རེ་འགྱུར་བ་འགྲོ་གི་ཡོད་རེད་པ། ད་ལྟ་སྐྱོན་ཆེན་པོ་ཕྱིན་པའི་བཟོ་ཅིག་ཡོད་རེད་དེ། ཡང་ཟླ་བ་ཁ་ཤས་རྗེས་ལ་ག་རེ་ཡོང་འགྲོ་ཡོད་མེད་ང་ཚོས་གསལ་པོ་ལབ་ཐུབ་མ་རེད། ལགས་སེ། ད་དུས་ཚོད་ཀྱི་དབང་གིས་ང་ཚོས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་སྐུ་ངོ་གིས་ད་ཨ་རིའི་གྲོས་ཚོགས་ནང་གི་དཀའ་རྙོག་དང་དེ་ག་ནང་བཞིན་ད་ཨ་རིའི་གཞུང་སྒོ་རྒྱག་སྲིད་པའི་ཉེན་ཁ་དང་ཤུགས་རྐྱེན་དེ་ཚོའི་སྐོར་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་ལགས་སོ།